རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་ཇུས་མཚམས་འཇོག་བྱས་པའི་རྗེས་སུ། བོད་ཁམས་ཡོངས་སུ་ཏོག་དབྱིབས་ནད་དུག་ཁྱབ་སྟེ་བོད་པ་ཁྲི་ཚོ་མང་པོ་ནད་མནར་དང་། མི་བརྒྱ་ཕྲག་མང་པོ་འཆི་སྐྱོན་ཕོག་གི་ཡོད་པའི་ཛ་དྲག་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་དང་། དེ་ག་ནང་བཞིན་བལ་ཡུལ་ནས་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་དེ་ལ་ཕྱི་ཟླ་12པའི་ཚེས་7གི་ཉིན་མོ་དེ་རྒྱ་ནག་གཞུང་གིས་ད་ཏོག་དབྱིབས་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་མཚམས་འཇོག་བྱས་ནས་པའི་རྗེས་ལ་ད་ད་ལྟ་བར་དུ་རྒྱ་ནག་རྒྱལ་ཡོངས་ལ་ད་ཏོག་དབྱིབས་ནད་དུག་འགོས་ནས་ནད་པའི་གྲངས་འབོར་དེ་ད་འབུམ་དང་ས་ཡ་དང་བྱེ་བ་དེ་འདྲ་མ་རེད། དུང་ཕྱུར་དང་དུང་ཕྱུར་དེ་འདྲ་ཁྱབ་ཀྱི་འདུག་དེ་ནས་དང་པོ་དེ་ལ་ད་རྒྱལ་མཚན་ཆོས་གྲགས་ལགས། ད་ཁྱེད་རང་གིས་ཅིག་བོད་ནང་རྩད་གཅོད་བྱས་པ་དེ་འདྲ་བྱེད་དུས་ད་བོད་ཀྱི་ས་ཆ་ག་བ་ག་བ་ཏོག་དབྱིབས་ནད་དུག་དེ་ཤུགས་ཆེན་པོ་ཅིག་ཁྱབ་ཀྱི་འདུག་ལགས། རྡོ་རྗེ་བསྟན་ལགས། ད་ལྟ་ད་བོད་ནང་ལ་ཡ་ཆ་བཞག་པ་ན་ངས་གནས་ཚུལ་དངོས་སུ་རྒྱུས་ལོན་བྱུང་བ་དེ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཨ་ནི་ནག་ཆུ། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནག་ཆུ་དང་ད་ག་ནང་བཞིན་གྱི་མཚོ་སྔོན་ཁོངས། དཀར་མཛེས། ཨ་ནི་ད་ག་ནང་བཞིན་གྱི་ད་ས་ཁུལ་མང་པོ་ཅིག་ལ་ཡ་ཨ་ནི་ད་ཏོག་དབྱིབས་ནད་དུག་དེ་ད་ཁྱབ་གདལ་ཕྱིན་ཡོད་པ་དང་ཨ་ནི་མི་འདས་གྲོངས་སོང་བའི་གནས་ཚུལ་མངོན་གསལ་ཆགས་ཀྱི་འདུག་ད་དེ་ང་རང་གིས་དངོས་སུ་ཤེས་རྟོགས་བྱུང་བའི་གནས་ཚུལ་རེད་མ་གཏོགས་ཡང་དེ་ལས་ལྷག་པའི་གནས་ཚུལ་མང་པོ་ཡོད་སྲིད་པ་རེད། ད་ག་ནང་བཞིན་རྫ་ཆུ་ཁ་དང་ཨ་ནི་ད་ས་ཁུལ་མང་པོ་ཅིག་ལ་ཡ་ཧ་ལམ་ད་བོད་པའི་ས་ཁུལ་ཕྱེད་ཀ་ཚང་མ་ལ་མ་ཁྱབ་པ་མེད་པ་འདྲ་པོ་ཅིག་ད་ཚང་མ་ལ་ཡ་ད་ནད་དུག་དེའི་འོག་ནས་མི་ཤི་སྐྱོན་བྱུང་བའི་གནས་ཚུལ་དེ་གྲངས་འབོར་ཉིན་རེ་ཉིན་རེ་མང་རུ་འགྲོ་གི་ཡོད་པའི་གནས་ཚུལ་འདི་འདྲ་ཅིག་ཐོན་གྱི་འདུག་དེ་རེད། ཀུན་བཟང་བསྟན་འཛིན་ལགས། ད་ཁྱེད་རང་གིས་ཅིག་ད་དུས་ནས་དུས་སུ་ང་ཚོ་རླུང་འཕྲིན་འདྲ་དེ་འདྲ་གི་ནང་ཅིག་བོད་ཀྱི་ས་ཆ་མང་པོ་ཅིག་ལ་ཏོག་དབྱིབས་ནད་དུག་འདི་ཤུགས་ཆེན་པོ་ཅིག་ཁྱབ་ཀྱི་ཡོད་པ་དེ་གནས་ཚུལ་ཐེངས་ཁ་ཤས་ཅིག་བཏང་སོང་། ད་ཁྱེད་རང་གིས་ཅིག་བོད་ནང་རྩད་གཅོད་བྱས་པ་མི་དང་འབྲེལ་བ་བྱས་པའི་ད་དེ་ཚོ་ཅིག་བོད་ཀྱི་ས་ཆ་ག་བ་ག་བ་ཤུགས་ཆེན་པོ་ཁྱབ་ཀྱི་འདུག་དེ་ནས་ཁྱེད་རང་ཚོ་ཅིག་སྐད་ཆ་བཤད་ས་མི་དེ་ཚོ་ད་གཙོ་བོ་ག་རེ་ཟེར་གྱི་འདུག་ཨོ་ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རྩ་བའི་ཆ་ནས་ད་ལྟ་གི་ཏོག་དབྱིབས་ན་ཚ་དེ་ཁྱབ་ས་ད་བོད་ཀྱི་རྒྱལ་ས་གཙོ་ཡིན་ནས་ད་བོད་ད་མདོ་དབུས་ཁམས་གསུམ་གྱི་ས་ཆ་ཐུན་མོང་ལ་ཡོད་པ་ད་དངོས་ཡོད་གནས་ཚུལ་གཅིག་རེད། ད་དམིགས་བསལ་གྱི་ད་ལྟ་གི་ད་རྒྱ་ནག་གི་ཚོགས་ཆེན་20པ་ཚོགས་ཚར་ནོ་རྗེས་ནས་བཀག་སྡོམ། རྒྱ་ནག་གཞུང་འབྲེལ་གྱི་བཀག་སྡོམ་དེ་གློད་ཚར་ནོ་གི་རྗེས་ལ་ད་དམིགས་བསལ་གྱི་ད་དེའི་ཏོག་དབྱིབས་ཀྱི་ན་ཚ་ནད་རིམས་གཉིས་པ་ཟེར་དགོས་ན་ཆི་ཟེར་དགོས་ན་དེ་ཅིག་ཁྱབ་གདལ་ཆེ་རུ་སོང་ནི། ད་ལྟ་ཆེ་རུ་སོང་ནོ་ས་ཆ་ལ་མཚོན་པ་ཡིན་ན་ད་བོད་ནང་གི་ད་ཕལ་ཆེར་ཞིང་ལྗོངས་ལྔ་སུ་ཁྱབ་ཡོད་གི། དམིགས་བསལ་གྱི་ཞིང་ལྗོངས་ལྔ་གི་ནང་གི་ཅིག་ད་དཀའ་ངལ་ཆེ་ཤོས་ཟེར་ན་ཆོག་གི། ཅིག་ཛ་དྲག་ཆེ་ཤོས་དེ་ད་རོང་འབྲོག་མང་ཚོགས་ཡོད་ས་གི་ས་ཆ་མང་པོ་ལ། ད་ས་ཆ་མང་པོ་ཟེར་ན་ས་ཆ་ཐུན་མོང་ལ་དེའི་ན་ཚ་དེ་ཁྱབ་ནས་ད་གི་ཅིག་ད་སྨན་ད་ཅིག་འཕྲོད་བསྟེན་ད་ཅིག་མང་པོ་ཟིག་གི་མཐུན་རྐྱེན་གི་དཀའ་ངལ་མང་པོ་ཟིག་འཕྲད་ཡོད་གི། དེ་ནས་ད་ད་ལྟ་གི་ན་ཚ་དེ་ཅིག་ཁྱབ་ས་འདྲ་འགྲོ་ས་ཆ་མཚོན་ན་ད་ལྷ་ས་ནས་མར་འགྲོ་བ་ཡིན་ན་ད་ཅིག་མཚོ་སྔོན་གི་ས་ཆ། ཀན་སུའུ་གི་ས་ཆ། སི་ཁྲོན་གི་ས་ཆ། དེ་ནས་ཅིག་རྫོང་དང་ཁུལ། ད་ཞང་དང་ཡང་ན་ཅིག་གྲོང་རྡལ། ད་ཐ་ན་ཅིག་སྡེ་བ་རུ་ཚོ་བ་ལ་སོགས་པ་ཚང་མ་ཐུན་མོང་ལ་ཁྱབ་ཡོད་པ་དེ་དངོས་ཡོད་གནས་ཚུལ་དེ་མོ་ཟིག་རེད་ཤག་ལགས། དེ་ནས་མཚམས་དེ་བོད་ནང་ནས་ཐོན་པའི་བརྙན་འཕྲིན་ཚན་པ་ཅིག་ཡོད་པ་དེ་རྣམ་པ་ཚོ་གཟིགས་རོགས་གནང་། ད་ཚང་མས་མ་ཎི་འདོན་རོགས་གྱིས། ཕུང་པོ་མང་པོ་གྲངས་26གྲངས་ཀྱང་གི། རྒྱལ་མཚན་ཆོས་གྲགས་ལགས། ད་ད་ལྟ་ང་ཚོ་གོང་དུ་བསྟན་པའི་བརྙན་འཕྲིན་ཚན་པ་དེ་དཀར་མཛེས་ཀྱི་ཕྱོགས་ཀྱི་བོད་ཀྱི་ས་ཆ་ཅིག་རེད། ད་མི་དེ་གི་སྐད་ཆ་ནང་ན་ཕུང་པོ་20ཐམ་པ་ཟེར། ད་འདི་བདུན་ཕྲག་གཅིག་ཧ་ལམ་འགོར་སོང་། ད་དེ་ནས་ང་ཚོ་གོ་ཐོས་བྱུང་བ་ཡིན་ན་ད་འབྲི་གུང་མཐིལ། དེ་ནས་སེ་རའི་དུར་ཁྲོད། དེ་ནས་ཕ་བོང་ཁའི་དུར་ཁྲོད། ད་དེ་ནས་སྟོད་ལུང་། བསམ་ཡས། ད་བོད་ཀྱི་ཅིག་རང་སྐྱོང་ལྗོངས་ཀྱི་ནང་གི་ལྷ་སའི་ཉེ་འཁོར་གྱི་དུ་བ་ན་ད་ཅིག་དུར་ཁྲོད་དུ་བ་ན་ཕུང་པོ་མང་པོ་ཞེ་པོ་ཅིག་རྦད་དེ་སྔོན་ཆད་བྱུང་མ་མྱོང་བ་དེ་འདྲ། ད་མི་དེ་ཚོ་རྦད་དེ་ཕུང་པོ་མང་པོ་ཅིག་ཁྱེར་ཡོང་གི་འདུག་ཟེར་གནས་ཚུལ་ཐོན་གྱི་འདུག་ཅིག་ཁྱེད་རང་གིས་བོད་ནང་ལོགས་ལ་རྒྱུས་ལོན་བྱས་པ་ར་དེ་འདྲ་བརྒྱུད་ནས་ཅིག་ད་འབྲི་གུང་མཐིལ་དང་ཕ་བོང་ཁ། སེ་རའི་དུར་ཁྲོད་དེ་ཚོ་ཁྱེར་ཡོང་གི་ཡོད་པའི་ཕུང་པོ་དེ་ཚོ་ཅིག་ཏོག་དབྱིབས་ནད་དུག་ཕོག་ནས་ཤི་བ་དེ་འདྲ་རེད་པས། དེ་ག་བོད་ནང་མི་དེ་ཚོ་ག་དེའི་སྐོར་དེ་ག་རེ་ཟེར་གྱི་འདུག་ ལགས་འོང་། ད་ད་ལྟ་ལྷ་སའི་ཁུལ་ལ་ཆ་བཞག་པ་ཡིན་ན། ད་ཉིན་ལྟར་འདས་གྲོངས་སུ་སོང་མཁན་ཧ་ཅང་མང་པོ་ཡོད་ས་རེད། ད་ཁ་སང་ད་རིང་གི་གནས་ཚུལ་གསར་ཤོས་རབ་ཞུས་པ་ཡིན་ན། ཕྱི་ཟླ་དང་པོའི་ཚེས་10་དང་11་ཉིན་ཀ་ལྷ་སའི་དུར་ཁྲོད་ཁག་ལ་ཡ་ཨ་ནི་ཕུང་པོ་སྐྱེལ་མཁན་སྔར་ལས་མང་དུ་ཕྱིན་པ་དང་། ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ཕུང་པོ་སྐྱེལ་མཁན་རྒྱུན་མ་ཆད་པ་དང་། ཨ་ནི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ལྷག་པར་དུ་ལྷ་སའི་ཉེ་ཁུལ་གྱི་དུར་ཁྲོད་ཆ་བཞག་པ་ཡིན་ན། འབྲི་གུང་མཐིལ་གྱི་དུར་ཁྲོད་དང་། ཨ་ནི་སེ་རའི་དུར་ཁྲོད། གསེར་ཞག་གི་དུར་ཁྲོད། ཨ་ནི་ཕ་བོང་གི་དུར་ཁྲོད། ད་ནང་བཞིན་ད་གཡས་གཡོན་གྱི་དུར་ཁྲོད་ཆེ་ཆུང་ཚང་མང་ཆེ་ལ་ཡ་ད་ཉིན་ལྟར་བཞིན་ཕུང་པོ་སྐྱེལ་མཁན་ཡོད་ས་རེད་ཤག་འབྲི་གུང་མཐིལ་གྱི་དུར་ཁྲོད་རེ་ཆ་བཞག་པ་ཡིན་པ་ཡིན་ན། ཉི་མ་ལ་ཉུང་མཐའ་ལ་ཡ་ཨ་ནི་ཕུང་པོ་5་ནས་མང་ཤོས་ལ་ཡ་200་གཡས་གཡོན་དེ་འདྲའི་སྐྱེལ་མཁན་འདུག་ཕུང་པོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཞོགས་ཀས་ཐོ་རངས་ནས་དགོང་དག་པའི་ཕྱི་པོ་བར་དུ་ཕུང་པོ་སྐྱེལ་མཁན་པའི་བང་བསྒྲིགས་ནས་བསྡད་ཀྱི་འདུག་ཨ་ནི་སེ་ར་ཤར་གྱི་དུར་ཁྲོད་ཡིན་པ་ཡིན་ན་ཞོགས་ཀས་སྔ་ཐོག་ནས་དགོང་དག་ཕྱི་པོ་བར་དུ་བསྡད་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྷ་སའི་གཡས་གཡོན་གྱི་དུར་ཁྲོད་ཆེ་ཁག་ཆེ་ཆུང་ཚང་མ་ལོ་ལ་ཉིན་ལྟར་བཞིན་ཕུང་པོ་རྒྱུན་མ་ཆད་པ་འདུག་སེ་སྐྱེལ་གྱི་འདུག་ཨ་ནི་ཕུང་པོ་དེ་ཚོ་ཡིན་པ་ཡིན་ན་ད། ཅིག་བྱ་རྒོད་ཀྱིས་མ་བཟས་པའི་དཀའ་ངལ་བྱས། ཨ་ནི་དེ་འདྲའི་བྱས་ནས་ད་ཕུང་པོ་མང་པོ་ཅིག་མེར་སྲེག་བཏང་དགོས་ཡ་དང་། ཡང་ཁག་ཅིག་ཆུ་ལ་བསྐྱུར་དགོས་ཡ་དེ་འདྲའི་རེད་ཤག་ཟེར་གྱི་འདུག་ད་འདས་གྲོངས་སོང་མཁན་ནང་ལ་ཡང་ད་མང་པོ་ཅིག་ལོ་རྒན་འཁོགས་དང་། ཨ་ནི་ཕྲུ་གུ་ཆུང་ཆུང་ད་ག་ནང་བཞིན་གྱི་ནད་གཞི་ཡོད་པ་དེ་འདྲས་ད་90%་ཙམ་ཅིག་དེ་འདྲས་རེད་ཟེར་གྱི་འདུག་ཡང་ཁག་ཅིག་ཡང་ཅིག་སྔོན་འགོག་ཁབ་ཆ་ཚང་བརྒྱབ་ཚར་བ་བྱས། ཏོག་དབྱིབས་ནད་དུག་གིས་ཨ་ནི་ན་བྱས་ཡང་དྲག་སྐྱེད་བྱུང་ནས་གློ་བུར་དུ་ཡང་དེ་འདྲའི་གྲོངས་འགྲོ་མཁན་ཁག་ཅིག་ཡོང་གི་འདུག་ཟེར་གྱི་འདུག་དེ་ཡང་ཁག་ཅིག་གིས་ད་སྙིང་རྩ་འགག་པའི་དེ་འདྲའི་གི་གནས་ཚུལ་ཡིན་པའི་ངོས་འཛིན་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ད་ཕུང་པོ་དེ་ཚོ་ཕར་ཅིག་དུར་ཁྲོད་ལ་ཡ་སྐྱེལ་ག་འགྲོ་ཐུབ་པའི་སྐབས་ལ་ཡ་ཡིན་པ་ཡིན་ནའི། ཨ་ནི་ནམ་རྒྱུན་ཆོས་ཕྱོགས་ཀྱི་བྱེད་སྒོ་དགེ་འདུན་པ་ཨ་ནི་གདན་འདྲེན་ཞུ་ཡ་ལ་སོགས་པ་དེ་ཚོ་ཡིག་ལ་ཡང་ད་དཀའ་ངལ་ཆེ་ཤོས་དེ་དགེ་འདུན་པ་གདན་འདྲེན་ཞུ་མ་ཐུབ་པ་དང་། ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ནམ་རྒྱུན་ནང་བཞིན་བྱེད་ཐུབ་ཀྱི་མི་འདུག་དེའི་རྒྱུ་མཚན་ག་རེ་ཟེར་ན། དགོན་སྡེ་ཁག་སྤྱིར་བཏང་སྒོ་ཕྱེ་འདུག་སྟེ། ཡིན་ན་ཡང་ཨ་ནི་ཁྱིམ་ལ་དགེ་འདུན་པ་གདན་འདྲེན་ཞུ་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་ས་རེད་ཤག་དཀའ་ངལ་ཆེ་ཤོས་དེ་འདི་རེད་ཤག་ད་ད་ནང་བཞིན་གྱི་ཀུན་གསལ་བསྟན་འཛིན་ལགས། ཁྱེད་རང་གིས་ཅིག་ད་བོད་ནང་ཅིག་ད་ངོ་ཤེས་པ་ར་དེ་འདྲ་ཚོ་སྐད་ཆ་བཤད་ཡོང་དུས་ཅིག་ད་བོད་ཀྱི་ས་ཆ་གཞན་པ་མང་པོ་དུ་བ་ན་ཅིག་ད་མི་མང་པོ་གྲོངས་བས་ནས་ཅིག་ཕུང་པོ་ར་དེ་འདྲ་མང་པོ་དུར་ས་སྐྱེལ་གི་ཡོད་ར་དེ་འདྲ་ཅིག་མང་པོ་འབྱུང་གི་ཡོད་ས་རེད་བ། ལགས་སོ་ལགས་སོ། ད་སྤྱིར་བཏང་བོད་ནང་ན་ད་ས་ཆ་ཅིག་སོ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 ་གི་ཅིག་སྲོལ་རྒྱུན་གི་ཅིག་ཕུང་པོ་དུར་སྦས་བྱེད་སྟངས་དེ་འདྲ་མིན་སྣ་ཚོགས་བཟོ་གི། ཅིག་ད་སྦྱིན་སྲེག་བཏང་ཡ་བཟོ་འདྲ། ཡང་ན་ཅིག་ས་སྦས་ཡ། ཡང་ན་ཅིག་ཆུ་ལ་བསྐུར་ཡ་ལ་སོགས་པ་ཡོད་གི། ཡིན་ན་ཡང་ད་ད་རེས་གི་རྒྱ་ནག་གི་འདི་ད་ལྟ་ན་གི་ཏོག་དབྱིབས་གི་ན་ཚ་འདི་དང་བསྟུན་ནས་ད་བོད་ཁུལ་གི་ད་ཅིག་ད་ལྟ་འབྲེལ་ཡོད་གི་ས་གནས་ཡོངས་སུ་རྫོགས་པ་ནས་གྲོངས་རྒྱུ་དེ་ཚོ་ཡིན་ན། ད་འབྲེལ་ཡོད་དང་མཉམ་དུ་ཁ་བརྡ་བྱེད་པའི་སྐབས་སུ། ཁོ་ཚོ་འབྲེལ་བ་བྱེད་པའི་སྐབས་སུ་ད་ཧ་ལས་པ་མང་བོ་ཤི་སོང་ཟེར། ད་ད་རེས་ཀྱི་འདི་ལ་མྱི་ཧ་ལས་པ་མང་བོ་གྲོངས་སོང་། ཡིན་ན་ཡང་གྲོངས་པ་དེ་ཚང་མ་ཏོག་དབྱིབས་ན་ཚ་རང་གི་སྒང་ནས་གྲོངས་སོང་ཟེར། དེ་ཏོག་དབྱིབས་ན་ཚ་རང་གི་སྒང་ནས་གྲོངས་པ་མ་ཟད། ཨ་ནི་ཅིག་ད་ཕར་ཚུར་གྱི་འབྲེལ་ཡོད་ཀྱི་ཅིག་འགྲེལ་བཤད་རྒྱག་སྟངས་ཡིན་ན། ད་ང་ཚོ་ངོ་ཤེས་པ་ཁྱོན་བསྡོམས་ཕལ་ཆེར་ཚོད་དཔག་ཡིན་ན་མྱི་ད་ས་གནས་གཅིག་ནས་མྱི་15་16། ད་དེ་འདྲ་གྲོངས་སོང་ཟེར་དེ་བཤད་གི་འདུག་དེ་འདྲའི་ཟིག་ན་ད་ས་གནས་གཅིག་གི་མི་ཟིག་གི་དེ་འདྲ་སོང་བ་དེ་ལ་ཚོད་དཔག་བྱས་པ་ན་ད་ཅིག་མང་བོ་ཟིག་ནས་ཧ་ལས་པ་མང་བོ་ཟིག་གྲོངས་ཡོད་པ་དེ་ད་དངོས་ཡོད་གནས་ཚུལ་རེད་ཤག་ལ། ད་དེ་ནས་ཅིག་ཁྱེད་རང་གིས་ཅིག་སྐད་ཆ་ར་དེ་འདྲ་བཤད་ཡོང་དུས་ཅིག་གྲོངས་མཁན་དེ་ཚོ་ཏོག་དབྱིབས་ནད་དུག་གི་ད་ལྟ་ཁྱེད་རང་གིས་ཚང་མ་ཏོག་དབྱིབས་ནད་དུག་གི་གྲོངས་སོང་ཟེར་དེ་འདྲ་ཟེར་གི་འདུག་དེ་འདྲ་ཡིན་དུས་ཅིག་ད་གྲོངས་མཁན་མང་ཆེ་ཅིག་ད་ཁབ་བརྒྱབ་ཡོད་རེད་ཡོད་མ་རེད་ཟེར་གི་འདུག་དེའི་སྐོར་དེ་ག་རེ་ཟེར་ཡ་འདུག་ལགས་སོ་ལགས་སོ། ད་དེ་འདི་འདྲ་རེད་ཤག་ཁབ་དེ་ཐེངས་དང་པོ་ཁབ་དེ་བརྒྱབ་དུས་ན་ཁབ་དེ་ཅིག་སོ་སོ་ན་ཚ་མྱོང་བ་ཡོད་མཁན་ཅིག་ད་ལོ་ལོན་རྒན་རྒས་ཀྱི་ནང་ན་ནད་རྙིང་ཟེར་དགོས་ར། ན་ཚ་མྱོང་བ་ཡོད་མཁན་དེ་ཚོ་ལ་ད་རྒྱ་ནག་གི་ཁབ་རྒྱག་གི་ཡོད་ས་མ་རེད། ཁྱོན་ནས་ཁབ་རྒྱག་གི་ཡོད་ས་མ་རེད། ཁབ་དང་པོ་གཉིས་པ་ཟིག་རྒྱག་གི་ཡོད་ས་མ་རེད། ད་ན་ཚ་མེད་མཁན་དེ་ཚོ་ལ་ཁབ་རྒྱག་གི་ཡོད་ས་རེད། ད་ད་ལྟ་ཏོག་དབྱིབས་ན་ཚ་དེ་བྱུང་ཡོང་རིས་ན་ཁབ་བརྒྱབ་ཡོད་ནི་མེད་ནི་ཚང་མ་ལ་ན་ཚ་དེ་བྱུང་གི་ཡོད་ས་རེད། ད་ཚང་མ་ལ་ན་ཚ་དེ་བྱུང་ཡོང་རིས་ན་ད་ཁབ་བརྒྱབ་ཡོད་ནི་གི་ནང་ན་ལ་གྲོངས་གི་ནི་མང་བོ་ཡོད་ས་རེད། ཁབ་བརྒྱབ་མེད་ནི་གི་ནང་ན་ལ་གྲོངས་གི་ནི་མང་བོ་ཡོད་ས་རེད། རྩ་བའི་ཆ་ནས་ད་ཁབ་བརྒྱབ་ཡོད་མེད་ཅིག་ལ་འབྲེལ་བ་ཆེན་པོ་ཟིག་ཡོད་མེད་མི་ཤེས་གི། ཁོ་རང་ཚོ་བཤད་སྟངས་བྱས་པ་ན། ཡིན་ནའང་ད་མང་ཆེ་བ་ད་ལོ་ལོན་རྒན་རྒོན་ད་ལོ་65་ནས་ད་80་གི་བར་དེ་མོ་མང་ཆེ་བ་དེ་འདྲ་རེད། ཡིན་ནའང་ད་ཞ་ཡི་ཆུང་ཆུང་བའི་ཅིག་ཁ་ཤས་གྲོངས་གོ་གི། ད་དཔེ་བཞག་ན་ད་ལྟ་ངའི་ཕ་ཡུལ་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གི་མངའ་ཁོངས་དེ་ནས་ཞ་ཡི་ཆ་ཅིག་གྲོངས་གོ་གི། དེ་ཚོ་འདྲ་ཅིག་ཡིན་ན་ཅིག་ད་ད་ལྟ་གི་ན་ཚ་གི་སྐབས་དང་བསྟུན་ནས་ཅིག་ཟ་མ་ད་ཅིག་གྲང་མོའི་རིགས་འཐུང་མི་ཉན་ཟེར་ནས་ཅིག་འཐུང་ཡ་ལ་སོགས་པ་ཅིག་དེ་འདྲ་གི་ད་རྐྱེན་དེ་མོ་ལ་འཕྲད་ནས་དེ་གའི་ཤི་སོང་ཟེར། ད་ལས་ཡང་ཤི་སོང་ནི་དངོས་ཡོད་གནས་ཚུལ་དེ་འདྲ་ཆ་ཅིག་བྱུང་ཡོད་གི་ལ། རེད། ད་ཁབ་ཟེར་དེ་ཅིག་ང་ཚོས་ ཕྱི་ལོགས་ན་ཡོད་པའི་ཅིག་ཨ་རི་དང་ཡུ་རོབ་དང་དེ་རྒྱ་གར་གྱི་ཁབ་འདི་དང་འདྲ་གི་མི་འདུག་ག་ད་དཔེ་དེ་རྒྱ་ནག་གི་ཁབ་དེ་ནུས་པ་དཔེ་ཆུང་ཆུང་རེད་ཤག་ན་ཚ་འདི་འགོག་པའི། ད་རྒྱ་ནག་གི་འབྱོར་ལྡན་པ་དང་འགོ་ཁྲིད་དེ་ཚོ་དཔེ་དེ་ད་འདི་ཕྱི་རྒྱལ་ཁབ་རང་རྒྱག་གི་འདུག་ག་དེ་ནས་རྒྱལ་མཚན་ཆོས་གྲགས་ལགས། ད་ལྟ་གོང་དེ་ད་ཁྱེད་རང་གི་ཅིག་མི་གྲོངས་འགྲོ་མཁན་དེ་ཚོ་ད་ཅིག་དགོན་པ་ཁག་ནས་དགེ་འདུན་པ་ར་འདི་འདྲ་སྨོན་ལམ་གསུང་མཁན་འདི་འདྲ་གདན་འདྲེན་ཞུས་མ་ཐུབ་པའི་དཀའ་ངལ་ཆེན་པོ་ཅིག་འདུག་གསུངས་སོང་བ། དེ་དཀའ་ངལ་དེ་ད་ལྟ་གཅིག་པོ་མིན་པ་ཡོད་བསམ་སོང་། དཔེ་དེ་ད་ཆ་བཞག་ན་ལྷ་ས་ཉི་མ་ཟླ་བ་གསུམ་དུ་བ། ད་བོད་ཀྱི་ས་ཆ་རྒྱལ་ས་ལྷ་ས་ཟླ་བ་གསུམ་དུ་བ་དཔེ་དེ་ཅིག་སྒོ་རྒྱ་བསྡམས་པའི་སྐབས་དེ་མི་གྲོངས་པ་དེ་ཚོ་ཅིག་ཕུང་པོ་སྐྱེལ་མ་ཐུབ། སྨོན་ལམ་གསུང་མ། དེ་འདྲའི་དཀའ་ངལ་དེ་དེ་དུས་ནས་འཕྲད་ཡོད་མ་རེད་པས། ལགས་རེད། ད་ལྷ་ས་ཁུལ་ལ་ཡིན་པ་ཡིན་ན་ནད་ཡམས་ཀྱི་བཀའ་རྒྱ་དང་ཟླ་བ་གསུམ་རིང་ག་ད་མི་འདས་གྲོངས་སུ་གྱུར་མཁན་མང་པོ་ཞེ་དྲག་བྱུང་ཡོད་རེད། འདས་གྲོངས་སུ་གྱུར་བའི་སྐབས་ལ་ཡང་དེ་དུས་ཡང་དཀའ་ངལ་མང་པོ་བྱུང་ཡོད་རེད། དེའི་སྐབས་ལ་ཡང་ཨ་ནི་མི་འདས་གྲོངས་སུ་གྱུར་པའི་སྐབས་ལ་ཡང་ཨ་ནི་ཕུང་པོ་རྗེས་འཇུག་བྱེད་མ་ཐུབ་པ་དང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ཆ་ཚང་སྤེལ་མ་ཐུབ་པ། ད་དགོན་པ་ཁག་ཡང་དེའི་སྐབས་ལ་ཡང་ཨ་ནི་དམ་དྲག་བཀའ་རྒྱ་བཏང་ཡོད་དུས་ཙང་ནས་དགོན་པའི་ནང་ནས་མར་ཕྱི་ལོགས་ལ་ཐོན་ཐུབ་ཀྱི་མེད་ཙང་ཨ་ནི་དགེ་འདུན་པ་རྩ་བ་ནས་ཁྱིམ་ལ་གདན་འདྲེན་ཞུ་ཐུབ་ཀྱི་ཡོད་ས་མ་རེད་ཤག་དེའི་སྐབས་ལ་ཡང་ང་ཚོར་གནས་ཚུལ་ཤེས་རྟོགས་བྱུང་ཡ་ལ་ཡ། དེའི་སྐབས་ལ་ཡང་ནང་མི་ད་མི་འདས་གྲོངས་སུ་གྱུར་བ་ཡིན་ན་ད་ཁོང་ཚོའི་ཐབས་ཤེས་གཙོ་བོ་དེ་སྐད་འཕྲིན་དང་སྤྱི་ཚོགས་དྲ་ལམ་ཁག་ལ་ཡ་མང་ཚོགས་ལ་ཡ་ད་མ་ཎི་གསོག་སྒྲུབ་བྱེད་ཡ་དང་སྨོན་ལམ་འདོན་ཡ་དེ་འདྲས་ཀྱི་ཨ་ནི་འབོད་སྐུལ་ཞུས་ནས་དེ་འདྲས་ཀྱི་ཐོག་ནས་ཐབས་ཤེས་བྱས་ཀྱི་མི་འདུག་ནམ་རྒྱུན་ནང་བཞིན་ཁྱིམ་ལ་ཡ་དགེ་འདུན་པ་གདན་འདྲེན་ཞུས་རྗེས་འཇུག་གི་ཆོ་ག་གསུང་འདོན་བྱེད་ཡ་དེ་ཨ་ནི་འདས་པའི་ཟླ་བ་གསུམ་གྱི་ནད་ཡམས་བཀག་སྡོམ་གྱི་ཟླ་བ་གསུམ་རིང་ག་ལ་ཡ་བྱུང་ཡོད་མ་རེད། ད་ད་ལྟ་དཔེ་ཆ་བཞག་ན་ཁ་སང་ཕྱི་ཟླ་དང་པོའི་ཚེས་3་ཉིན་ཀ་ནས་ཕོ་བྲང་པོ་ཏ་ལ་དང་གཙུག་ལག་ཁང་སོགས་གདན་ས་གསུམ་དེ་ནས་མར་རིམ་བཞིན་སྒོ་ཕྱེ་ཡོད་རེད་དེ། ཡིན་པ་ཡིན་ནའི་དགེ་འདུན་པ་ཚོ་ཨ་ནི་མར་ཕྱི་ལོགས་ལ་མར་གྲོང་ཁྱེར་ནང་ལ་མར་ཨ་ནི་ཅིག་མི་ཚང་སོ་སོའི་ཁྱིམ་ལ་ཡ་གདན་འདྲེན་ཞུ་ཐུབ་ཀྱི་ཡོད་ས་མ་རེད། ཞུ་ཨ་ནི་ཕེབས་ཆོག་གི་ཡོད་ས་མ་རེད་ཤག་ཡིན་པ་ཡིན་ནའི་གདན་ས་དགོན་པ་གྲྭ་ཚང་ཁག་ནང་ལ་ཡ་ནམ་རྒྱུན་གྱི་ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་སྤེལ་ཚོགས་ཚོགས་ཡ་ལ་སོགས་པ་དེ་ཚོ་སྤེལ་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་ད་དགེ་འདུན་པ་ད་གདན་འདྲེན་ཞུ་ཡ་དང་དེ་ཚོ་ད་དུང་ཡང་བྱེད་ཐུབ་ཀྱི་ཡོད་ས་མ་རེད་ཤག་ད་དེ་དཀའ་ངལ་ཆེན་པོ་ཅིག་འདུག་ག་ད་དཔེ་དེ་ཅིག་བོད་པ་ཟེར་དུས་ཅིག་ད་མི་གྲོངས་འགྲོ་དུས་སྨོན་ལམ་ཅིག་ད་ཡིན་གཅིག་མིན་གཉིས་ཅིག་གསུང་དགོས་པས། ད་དེ་གསུང་མ་ཐུབ་ན་དངོས་གནས་ཅིག་འདས་གསོན་གཉིས་ཆ་དཀའ་ངལ་ཆེན་པོ་ཅིག་རེད་བ། ད་ཡིན་ད་ད་དེ་ནས་ཀུན་བཟང་བསྟན་འཛིན་ལགས། ད་རྒྱ་ནག་གི་བརྙན་འཕྲིན་ནང་བརྙན་འཕྲིན་ཁག་བལྟས་བསྡད་པ་ཡིན་ན་ད་གྲོང་ཁྱེར་ད་ཡོད་ཚད་ཀྱི་ནང་ན་མི་ཉལ་ས་མེད་པའི་ད་དཀའ་ངལ་རྦད་དེ་ད་ས་ཆ་སྟོང་པ་ཡོད་ཚད་རྦད་དེ་ད་མི་ཉལ་གྱི་ཉལ་ས་མེད་པ་ད་དེ་འདྲ་དཀའ་ངལ་དཔེ་འདུག་ད་བོད་ཀྱི་ས་ཁུལ་གང་ཅིག་སྨན་ཁང་ནང་ན་མི་ཉལ་ས་མེད་པ་དང་ཨ་ནི་ཅིག་སྨན་བཅོས་ཨ་ནི་དུས་ཐོག་མ་རག་པ་དེ་འདྲ་དཀའ་ངལ་ཡོད་མེད་དེ་གནས་ཚུལ་ག་རེ་ག་རེ་འདུག་ལགས་སོ་ལགས་སོ། ད་ལྟ་ཡིན་ན་ཁ་སང་ད་དེ་རིང་གི་གནས་སྐབས་འདི་ཟེར་ན་འདྲ། དེའི་ན་ཚ་དེ་བྱུང་བཞིན་པའི་སྐབས་སུ་ད་འདས་པའི་བདུན་ཕྲག་གཅིག་གི་གོང་ལ་ད་ཆེས་ཛ་དྲག་གི་སྐབས་དེ་རེད། ད་དེ་དུས་མཚོན་པ་ཡིན་ན། ད་ཀན་སུའུ་གི་ས་ཆ་དེ་གི་མཚོ་སྔོན་ཞིང་ཆེན་གི་མངའ་ཁོངས། དེ་གི་སི་ཁྲོན་ཞིང་ཆེན་གི་མངའ་ཁོངས་གི་ད་ས་ཆ་རྫོང་དང་ཁུལ་སོ་སོ་ན། ད་སྨན་ཁང་ད་རྒྱལ་ཁབ་གཞུང་གི་སྨན་ཁང་དང་དེ་གི་ཅིག་སྒེར་གི་སྨན་ཁང་དེ་མོ་ད་རྫོང་ཐོག་ན་སྨན་ཁང་ད་འདྲ་མིན་སྣ་ཚོགས་ཆེ་ཆུང་མང་པོ་ཡོད་གོ་ཚར། ད་ཚང་མ་ནང་ནད་པ་ཁེངས་སོང་། ཁྱོན་ནས་ད་སྨན་པ་ཟིག་བསྟེན་དགོས་ན་ཆུ་ཚོད་མང་པོ་ལ་ད་རུ་སྒྲིག་གི་དེ་གི་སྒུག་དགོས་ནོ། དེ་ནས་ཞིག་ནས་ཡང་ཕྱོགས་ཞིག་ནས་སྨན་ཉོ་རྒྱུ་ལག་མི་ཡོང་ནས། དེ་གི་སྨན་བཙོང་རྒྱུ་མེད་ལ་དཀའ་ངལ། དེ་གི་ཅིག་སྨན་ཁང་ཆེ་ཆུང་ཚང་མ་ནང་ན་སྨན་མ་བཙོང་བའི་དཀའ་ངལ། ད་སྨན་པ་ཟིག་བསྟེན་དགོས་ན་ད་ཧ་ལས་པ་གི་དཀའ་ངལ་ཆེན་པོ་རེད། ཁྱོན་ནས་བ་གི་ད་དེ་ཆུ་ཚོད་ཆི་མོ་ཟིག་ད་སྨན་པ་སྟོན་མཁན་མང་སོང་བས་དེ་གི་ནད་པ་མང་དྲགས་པའི་དཀའ་ངལ་གི་ཧ་ལས་པ་ཟིག་བཤད་གོ་གི། ད་ཁོ་ཚོ་དངོས་གནས་དཀའ་ངལ་འཕྲད་ད་ཟིག་དེ་རེད། དེ་ཡིན་ན་ད་ཅིག་སྨན་ཁང་ད་ད་ལྟ་གི་དེ་ན་ཚ་དེ་བྱུང་བའི་སྐབས་དེ་ཅིག་སྨན་ཁང་ལ་བལྟས་ནས་སྨན་ཁང་ནང་ནས་ཅིག་སྨན་བཅོས་ཡེད་ལས་དེ་གོ་དེ་གི་ཅིག་ན་ད་ཧ་ལས་པ་གི་དཀའ་ངལ་ཆེན་པོ་ཟིག་བཤད་གི་འདུག་དེ་ཡིན་དེ་ཚོ་མཚོན་པ་ཡིན་ན་ད་དཔེ་བཞག་ན་ང་ལ་ད་ཀན་སུའུ་ཞིང་ཆེན་གི་མངའ་ཁོངས་གི་མི་དང་མཉམ་དུ་དངོས་སུ་ཁ་བརྡ་ཡེད་དུས་ཁོ་ཚོ་དེ་འདྲ་གསུང་གི་འདུག་དེ་གི་མཚོ་ལྷོ་ཁུལ་གི་མངའ་ཁོངས་གི་མི་དང་མཉམ་དུ་ཁ་བརྡ་ཡེད་དུས་ན་ཡང་ཁོ་ཚོ་དེ་འདྲ་གསུང་གི་འདུག་ད་སྨན་ཁང་ནང་སོང་ཞག་སྡོད་ལས་ཀྱི་ནི་འདྲ་སྨན་པ་བསྟེན་ཐུབ་ཀྱི་ན་ཧ་ལས་པ་ཁྱོན་ནས་རེ་བ་མེད་གི་ཅིག་ད་ནད་པ་མང་དྲགས་སོང་། དེ་གི་དེ་ཁོ་ཚོ་གསུང་སྟངས་བྱས་པ་ཡིན་ན་ད་ལྟར་ད་ཁྱོན་ནས་སྨན་པ་བསྟེན་གི་མ་སོང་བ་མ་རེད། ད་རྩ་བ་ཉིད་ནས་བསྟེན་མ་ཐུབ་པ་རེད། ད་ནད་པ་མང་དྲགས་སོང་། ད་བྱུང་ད་དཔེ་བཞག་རྒྱུ་ན་ད་ང་ཚོ་གི་སྡེ་བ་དེ་མཚོན་ན་སྡེ་བ་བྱུང་སྡེ་བ་གང་གོ་ད་དེ་ན་ཚ་དེ་ཕོག་ནས་བྱུང་། ད་བྱུང་སྡེ་བ་ནང་གི་ཕལ་ཆེར་མྱི་གཅིག་ཀྱང་ལྷག་མེད་པའི་བཟོ་འདྲ་ཟིག་ད་དེ་འདྲ་ཟིག་ན་སྡེ་བ་གཅིག་ལ་ཁྱིམ་ཚང་170་ཡར་མར་ཟིག་མི་དེ་ཡིན་ན་ཁྱིམ་ཚང་170་ཅིག་ན་བཏང་ན་ད་དེ་དཔེ་དེ་བཞིན་དུ་གཡས་གཡོན་གི་སྡེ་བ་ཚང་མ་ལ་དེ་གི་ན་བཏང་ན་ད་སྨན་ཁང་ཟིག་བསྟེན་གཏུག་དགོས་ན་ལ་ཧ་ལས་པ་གི་དཀའ་ངལ་ཆེན་པོ་ཟིག་ཡོད་གོ་ཚར་རེད། དེ་ནས་རྒྱལ་མཚན་ཆོས་གྲགས་ལགས། ད་ཁྱེད་རང་གིས་ཅིག་འབྲེལ་བ་བྱེད་ས་ར་དེ་ཚོའི་ནང་ཅིག་སྨན་བཅོས་ར་དེ་འདྲ་གི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། དེ་ནས་ལྷག་པར་དུ་ཅིག་བོད་པ་ཚོ་སྨན་ཁང་ར་དེ་འདྲ་ཕྱིན་པ་ཡིན་ན་ཅིག་སྨན་ཁང་ཉལ་ས་ཡིན་ན་རེད། ཅིག་ད་ཁབ་དང་སྨན་འདྲ་དེ་ཚོ་ཅིག་དུས་ཐོག་ཅིག་རག་གི་ཡོད་མེད་དེའི་སྐོར་དེ་ཁྱེད་རང་གིས་འབྲེལ་བ་བྱེད་ས་དེ་ཚོ་ག་རེ་ཟེར་གྱི་འདུག། ལགས། ངས་འབྲེལ་བ་ཡོད་ཀྱི་ད་ཕྱོགས་ནས་གནས་ཚུལ་རྒྱུས་ལོན་བྱས་པ་གཞི་བཞག་བྱས་པ་ཡིན་པ་ཡིན་ན། ད་བོད་མི་ཚོ་ད་ནང་ནས་སྨན་ཁང་ལ་ཡར་འགྲོ་བའི་སྐབས་ལ་ཡ། ད་ན་ཚ་དེ་ལ་ཡ་དམིགས་བསལ་གྱི་ད་སྤྱིར་བཏང་སྨན་ཁང་ཕྱིན་པ་ཡིན་ན་ན་ཚ་དེ་ལ་དམིགས་བསལ་གྱི་སྨན་བཅོས་བྱེད་ཡ་མི་འདུག་ཟེར་གྱི་འདུག། གང་ཡིན་ཟེར་བ་ཡིན་པ་ཡིན་ན། ད་སྤྱིར་ན་དེ་རྒྱ་ནག་གཞུང་གིས་ཕྱི་ཟླ་12་ཀྱི་ཚེས་9་ནས་བཟུང་ཨ་ནི་ད་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཨ་ནི་དམ་དྲག་ཕྱིར་འཐེན་ཡིན་ནའི་འདྲ། ད་སྨན་བཅོས་དང་ད་ལས་གཞི་གང་ག་མཚམས་འཇོག་བྱས་ནས་ཕྱིར་འཐེན་བྱས་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སྨན་ཁང་ཁག་ལ་ཕྱིན་པ་ཡིན་པ་ཡིན་ནའི་ད་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྨན་བཅོས་བྱེད་ཡ་ལ་སོགས་པ་མཐུན་རྐྱེན་དམིགས་བསལ་མི་འདུག་ཟེར་གྱི་འདུག། ད་མཐུན་རྐྱེན་གཅིག་ཡོད་པ་དེ་ག་རེ་ཟེར་བ་ཡིན་པ་ཡིན་ན། ང་ཚོ་གུ་ལུ་ཀོ་སི་ཡོད་རེད་པ། ཆུ་བླུག་ཡ་དེ། བུལ་ཏོག་ཐང་བླུག་ཡ་ཅིག་ཡོད་རེད་པ། ཧྲུའུ་ཡན་བྱེད་ཡ་དེ། འོ་དེ་མ་གཏོགས་གཞན་པ་ཐབས་ཤེས་གང་ཡང་མི་འདུག་ཟེར་གྱི་འདུག། བྱས་ཙང་ལྷ་ས་ཉེ་ཁུལ་གྱི་ད་ངའི་འབྲེལ་ཡོད་ཕྱོགས་ནས་བཤད་པ་ཡིན་ན་ད་མང་པོ་ཅིག་གིས་སྨན་ཁང་ལ་འགྲོ་ཡ་གི་ད་དམིགས་བསལ་གྱི་དེ་དགའ་སྣང་ཟེར་ད་དེ་འདྲའི་གལ་ཆེ་གི་ཡོད་ས་མ་རེད་ཤག། ད་གཙོ་བོ་དེ་ཁོ་རང་ཚོ་རང་ཁྱིམ་རང་ལ་བསྡད་བྱས་ཨ་ནི་སོ་སོ་ཅིག་གཟུངས་སྔགས་བསག་ཡ་ཡིན་པ་ཡིན་ནའི་འདྲ། སྒྲོལ་མའི་གཟུངས་སྔགས་བསག་ཡ་ཡིན་ན་ད་དེ་འདྲའི་གི་ཐབས་ལམ་བསྟེན་བསྡད་མཁན་དེ་འདྲའི་མང་པོ་འདུག་ཟེར་གྱི་འདུག། ཡང་སྨན་ཁང་ལ་ཕྱིན་ནས་རེ་བ་རྒྱག་མཁན་དེ་ཞེ་དྲག་དཀོན་པོ་རེད་ཤག། ཡིན་ན་འགྲོ་མཁན་དེ་ཚོ་ལ་ཡང་སྨན་བཅོས་ཀྱི་ད་ཆ་རྐྱེན་གཙོ་བོ་དེ་ད་ཆུ་བླུག་ཡ་དེ་མ་གཏོགས་གཞན་པ་གཟུགས་པོ་གསོ་ཡ་གི་དེ་མ་གཏོགས་གཞན་པ་ཐབས་ལམ་གང་ཡང་བྱེད་ཡ་མི་འདུག་ཟེར་ནས་དེ་འདྲ་ཟེར་གྱི་འདུག། ལགས་སོ། ང་ཚོས་འདི་ནས་བར་མཚམས་ཅུང་ཙམ་བཞག་ནས་ནི་མུ་མཐུད་དེ་བགྲོ་གླེང་ཞུ་གི་ཡིན། འགྱུར་བ་ཆེ་བའི་དུས་འདིར། འཛམ་གླིང་གང་སར་ངེས་གཏན་མེད་པའི་རྣམ་པ་མང་དུ་མཐོང་། ང་ཚོས་ཅི་ཞིག་ཐོས་པ་དེས་གང་ཞིག་མཐོང་བ་དེ་མཚོན་མི་ཐུབ། ང་ཚོས་གནས་ཚུལ་ངོ་མ་དེ་འཚོལ་སྒྲིག་བྱེད། ང་ཚོས་གནས་ཚུལ་གྱི་ཆ་ཤས་ཙམ་ལས་མ་བཤད་ན། ཡིད་ཆེས་བརླག་པར་འགྱུར། ཛ་དྲག་གི་དུས་སུ། ང་ཚོའི་ཕུགས་བསམ་དང་རེ་བ། ལག་ཚོགས་ཀྱི་འབྱུང་འགྱུར་ལ་བཅངས་པའི་མངོན་འདོད་ནི། གསར་སྤེལ་རང་དབང་ལ་རག་ལས་ཡོད། ཨ་རིའི་རླུང་འཕྲིན་ཁང་གིས་སྒྲོག་སྤེལ་བྱེད་བཞིན་པའི་གསར་འགྱུར་ལ། མི་མང་པོས་ཉེན་ཁར་མ་འཛེམས་པར་གསན་གཟིགས་བྱེད། ང་ཚོས་འཛམ་གླིང་གང་ས་སྦྲེལ་ཞིང་། གསར་འགྱུར་ངོ་མ་གཟིགས་འབུལ་དང་རྒྱང་སྲིང་བྱེད། ཨ་རིའི་རླུང་འཕྲིན་ཁང་གིས་གསར་འགྱུར་ལེགས་ཉེས་གཉིས་ཀ་ཇི་མ་ཇི་བཞིན་སྤེལ་སྒྲོག་བྱེད་པ་ཡིན། ད་དེ་ནས་ཉེ་ཆར་ཅིག་ནས་རྒྱ་ནག་གི་ད་ཞིང་ཆེན་དང་གྲོང་ཁྱེར་དེ་འདྲ་14་གི་ཀོང་ཀྲོའུ་དང་དེ་ནས་ཧྲན་ཏུང་དེ་ཚོ་གཙོ་བོ་བྱས་ནས་ནི་ཞིང་ཆེན་དང་གྲོང་ཁྱེར་14་གི་ནི་ག་རེ་ཐག་བཅད་སོང་ཟེར་ན། ད་ཏོག་དབྱིབས་ནད་དུག་འདི་ད་ལྟ་བར་དུ་ད་འགྲོ་གྲོན་ཆེ་དྲགས། ནད་པ་མང་དྲགས། ནི་གཞུང་གི་ད་医疗保险ཟེར་ད་འཕྲོད་བསྟེན་འགན་སྲུང་གི་དེ་གི་འགྲོ་གྲོན་དེ་གཞུང་གིས་སྤྲོད་གི་མིན་ཟེར་དེ་འདྲ་གསལ་བསྒྲགས་བྱས་པའི་ཐག་བཅད་པ་དེ་འདྲ་གནས་ཚུལ་དེ་ཐོན་སོང་། ཀུན་བཟང་བསྟན་འཛིན་ལགས། ད་ཁྱེད་རང་གིས་ཅིག་འབྲེལ་བ་བྱེད་ས། བོད་ནང་ལོགས་འབྲེལ་བ་བྱེད་ས་དེ་འདྲ་དེ་ཚོ་ཅིག་རྒྱ་ནག་གཞུང་གིས་ཅིག་ཏོག་དབྱིབས་ནད་དུག་ན་བའི་མི་དེ་ཚོ་ཅིག་སྨན་ཁང་ཕྱིན་པ་ཡིན་ན་གཞུང་གིས་ཅིག་ད་སྨན་བཅོས་ཀྱི་རོགས་རམ་ཅིག་སྤྲོད་ཀྱི་ཡོད་ན་མེད་ན་དེ་ཚོ་གནས་ཚུལ་ཅིག་ག་རེ་ག་རེ་གོ་རྒྱུ་འདུག། འོ་ལགས་སོ། ད་ཁ་རྩང་དེ་རིང་འདིའི་རིང་དེ་ལ་ངས་ལྷ་ས་ན་ཡོད་ནི་གྲོགས་པོ་ཟིག་ད་དེ་གི་ད་མཚོ་སྔོན་ཞིང་ཆེན་གི་མངའ་ཁོངས་ན་ཡོད་ནི་གྲོགས་པོ་ཟིག་དེ་གི་ད་ལྟ་གི་འདི་རྔ་བ་གི་ཕྱོགས་ན་ཡོད་ནི་གྲོགས་པོ་དེ་མོ་གསུམ་དང་མཉམ་དུ་ཁ་བརྡ་ལས། ངས་ཁོང་ཚོ་ལ་གནས་སྟངས་དེ་སྐད་ཆ་དྲིས་ན་ཁོང་ཚོས་ཆི་གསུང་གི་ཟེར་ན། ད་ད་རེས་གི་ཏོག་དབྱིབས་ན་ཚ་ན་གོ་ནོ་འདི་ལ་རྒྱ་ནག་གཞུང་གི་ངོས་ནས་ཅིག་སྒོར་མོ་གི་རོགས་རམ་ཟེར་ན་འདྲ། སྨན་གི་རོགས་རམ་ཟེར་ན་འདྲ། དེ་མོ་ཟིག་ད་གང་ཡོད་གང་ཡོད། དེ་མོ་ཟིག་ད་གང་ཡོད་ད། ཐ་ན་སྨན་ཁོ་ར་ཉོ་རྒྱུ་ཡོད་ནི་མ་རེད། ད་ཁོ་ཚོ་བཤད་ནོ་ཚང་མ་ཐུན་མོང་གི་བསམ་ཚུལ་ད་ཅིག་རེད། མ་ར་ཅིག་ཆི་ཟེར་གོ། ད་རྒྱ་ནག་གཞུང་ནས་མ་ར་ཅིག་མཐུན་རྐྱེན་རོགས་རམ་སྤྲད་རྒྱུ་ཟིག་ད་ག་བ་ག་བ་ད། སྨན་ཁང་སོང་སྨན་ཉོ་ན་སྨན་བཙོང་རྒྱུ་ཡོད་ནི་མ་རེད། དཔེ་བཞག་ན། ད་སོ་སོ་གི་ས་གནས་གི་ཅིག་གཞུང་འབྲེལ་གི་སྨན་ཁང་ཟིག་ག་སོང་སྨན་ཟིག་ཉོས་ན། མགོ་སྨན་ཟིག་ཉོ་དགོས་ན་ལ། དེ་ད་མགོ་སྨན་དེ་མོ་རྐང་ལྔ་དྲུག་མ་གཏོགས་བཙོང་གི་མ་རེད། དེ་མ་གཏོགས་ད་རུང་ཅིག་ཁ་ཐུམ། ད་ནམ་རྒྱུན་གོན་ཡག་གི་ཁ་ཐུམ་དེ་མོ་ཉོ་དགོས་ན་མྱི་གཅིག་ག་རྐང་ལྔ་མ་གཏོགས་བཙོང་གི་མི་འདུག། ད་དེ་འདང་རྒྱོབ་ད། ད་ཁོང་ཚོ་ཅིག་དེ་ལས་ཆེ་གི་མཐུན་རྐྱེན་རོགས་རམ་ཟིག་སྤྲད་གི་ན་རྩ་བ་ཉིད་ནས་སྤྲད་གི་མ་རེད། རྒྱལ་ཁབ་ཀྱི་ངོས་ནས་ད་རེས་ནད་ཡམས་འདི་དང་བསྟུན་འདི་ད་འདི་དང་འབྲེལ་ནས་ཨ་ནི་ཅིག་མང་ཚོགས་ལ་ ཅིག་སྒོར་མོ་གི་མཐུན་རྐྱེན་རོགས་རམ་གནང་གི་ཡིན་ཟེར་ཡ་ཟིག་ད་ལྟ་བར་དུ་དེ་མོ་གི་སྲིད་ཇུས་ཟིག་སླེབས་ཡང་མ་སོང་། ཁོང་ཚོས་གོ་ཡང་མ་སོང་། ད་ལྟ་བར་དུ་དེ་མོ་ཟིག་སླེབས་ལ་སླེབས་མ་སོང་། ད་དངོས་ཡོད་གནས་ཚུལ་གི་སྒང་ན་སྨན་གོར་སྨན་ཟིག་ཉོ་དགོས་ན་ལ་དཀའ་ངལ་གི་འོག་ན་ཡོད་ནོ་གི་སྐབས་འདི་ལ་ད་རྒྱལ་ཁབ་གི་རོགས་རམ་ཟེར་ན་འདི་ད་ཕལ་ཆེར་དཀའ་མོ་དཀའ་མོ་རེད་ཟེར། ཁོང་རྣམ་པ་གི་དེ་གསུང་གི། ཁོ་རང་ཚོ་ཅིག་གསུམ་ཆ་གི་ཅིག་གསུང་ནོ་གི་བསམ་ཚུལ་དེ་ཕལ་ཆེར་གཅིག་རེད། ད་གཅིག་གོ་ནང་དོན་དེ་ད་ག་རང་དེ་མོ་ཟིག་རེད་ལ། དེ་ནི་རྒྱལ་མཚན་ཆོས་གྲགས་ལགས། ད་ལྟ་ལོ་ཁ་ཤས་ཅིག་གི་གོང་དུ་རྒྱ་ནག་གཞུང་གིས་ད་བོད་རང་སྐྱོང་ལྗོངས་ཀྱི་ད་སྐྱ་སེར་གཉིས་ཀ་རྦད་དེ་ད་གཞུང་རང་གི་རྦད་དེ་སྨན་བཅོས་ཀྱི་དེ་འགྲོ་གྲོན་དེ་གཞུང་གིས་སྤྲད་ཀྱི་ཡིན་ཟེར་དེ་འདྲ་གསལ་བསྒྲགས་སྤེལ་བ་རེད། ད་ག་ནང་བཞིན་གྱི་ཅིག་རྒན་གསོ་གི་ཐོབ་ཐང་ར་དེ་ཚོ་རྦད་དེ་ཡག་རེ་བཏང་གི་ཡིན་ཟེར་དེ་འདྲ་ཁྱབ་བསྒྲགས་བྱས་པ་རེད། ད་བོད་རྒྱལ་ཡོངས་བ་བོད་ཁམས་ཡོངས་བ་དེ་ཏོག་དབྱིབས་ནད་དུག་འདི་ཤུགས་ཆེན་པོ་ཅིག་ན་ཡོང་བའི་སྐབས་འདི་ཅིག་ད་ཁྱེད་རང་གི་འབྲེལ་བ་བྱེད་ས་བོད་རང་སྐྱོང་ལྗོངས་ད་དེ་ས་ཆ་ག་བ་ཡིན་ན་དེ་ཚོ་ཅིག་རྒྱ་ནག་གཞུང་གི་ནད་པ་དེ་ཚོ་ཅིག་སྨན་བཅོས་གི་གཞུང་གི་རོགས་རམ་དེ་医疗保险ཟེར་ཡ་དེ་སྔ་མ་ནང་བཞིན་སྤྲད་ཀྱི་ཡོད་མེད་དེ་སྐོར་དེ་ག་རེ་ག་རེ་ཟེར་གྱི་འདུག། ལགས། ད་ངས་འབྲེལ་ཡོད་དུ་ནི་གནས་ཚུལ་རྒྱུས་ལོན་བྱེད་པའི་སྐབས་ལ་ཡ་ད་ལྟ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ནད་མནར་གྱི་དེ་ཚོ་ལ་ཡ་ད་སྲིད་གཞུང་ངོས་ནས་དང་པོ་ནས་ཁོང་ཚོ་གིས་ཕྱི་ཟླ་12ཀྱི་ཚེས་9ཉིན་ཀ་ད་ནད་ཡམས་དང་འབྲེལ་བའི་ལས་དོན་ཚང་མ་མཚམས་འཇོག་བྱས་པ་ཡིན་གསལ་བསྒྲགས་བཏང་པ་དང་ཆབས་ཅིག་ཏུ། ད་སོ་སོས་སོ་སོའི་ངོས་ནས་འགན་འཁུར་ནས་ཨ་ནི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་པ་དང་། གལ་སྲིད་ན་ཚ་ཛ་དྲག་བྱུང་པ་ཡིན་ན་སྨན་ཁང་ལ་བསྟེན་གར་འགྲོ་དགོས་ཡ་དང་། དེ་འདྲས་ཀྱི་ད་ལམ་སྟོན་གསལ་བསྒྲགས་དེ་འདྲས་ང་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་ཡོད་རེད་ལ། དེ་འདྲས་སྤེལ་འདུག་བ། དེ་འདྲས་ཡིན་དུས་ཙང་ནས་ད་ཏོག་དབྱིབས་ནད་ཡམས་དེ་ན་བའི་རྗེས་ལ་ཡང་གཞུང་ཕྱོགས་ངོས་ནས་གུན་གསབ་སྤྲད་ཡ་དང་མཐུན་འགྱུར་སྦྱར་ཡ་དང་ནད་ཡམས་དང་འབྲེལ་བའི་ཐོག་ནས་དེ་འདྲས་རྩ་བ་ནས་མི་འདུག། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ཕྱོགས་ཀྱི་དྲ་རྒྱ་ཁག་ཡིན་པ་ཡིན་ནའི་འདྲ། ད་དེ་ཚོའི་ཐོག་ལ་ཡང་ནམ་རྒྱུན་ད་ནད་ཡམས་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་སྤེལ་གྱི་ཡོད་རེད་ལ། ཉིན་རེ་ཉིན་རེ་ཨ་ནི་ཅིག་མིའི་འདས་གྲོངས་སུ་གྱུར་པའི་ཁ་གྲངས་དེ་ཚོ་བདེན་པ་ཡིན་མིན་ལ་མ་ལྟོས་པའི་ཅིག་བཏོན་ཡོང་གི་ཡོད་རེད། ད་དེང་སང་དྲ་རྒྱ་ཁག་ལ་དེའི་གནས་ཚུལ་དེ་འདྲ་ཅིག་ཐོན་ཡ་ཡོད་མ་རེད། གནས་ཚུལ་ཐོན་ཡ་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། ཆམ་པ་བརྒྱབ་པ་ཡིན་པ་ཡིན་ན་ག་རེ་ག་རེ་བྱེད་དགོས་མེད། ཚ་བ་འཕར་བ་ཡིན་ན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་འདྲས་ཀྱི་ལམ་སྟོན་ད་ཅིག་འདྲས་མ་གཏོགས་ཨ་ནི་ནད་ཡམས་དང་འབྲེལ་བའི་དྲ་རྒྱ་སྒང་ལ་ཡང་གནས་ཚུལ་ཡོད་མ་རེད་ལ། ད་ག་ནང་བཞིན་མང་ཚོགས་ལ་ཡང་ནད་ཡམས་དང་འབྲེལ་བའི་ཨ་ནི་ཅིག་མཐུན་རྐྱེན་དང་རྒྱབ་སྐྱོར། གུན་གསབ་དེ་འདྲས་གང་ཡང་གནང་གི་ཡོད་ས་མ་རེད་ཤག། ད་ལྟ་ངའི་ཆ་ལ་གོ་ཐོས་ལ་ཡང་དེ་འདྲས་ག་གེ་བྱུང་མ་སོང་། ངས་འབྲེལ་ཡོད་ཕྱོགས་ནས་དེ་འདྲས་ག་གནང་གི་ཡོད་པ་དེ་འདྲས་ག་གེ་གསུང་གི་མི་འདུག། གཙོ་བོ་དེ་སོ་སོར་རང་དོན་རང་གཅེས་བྱེད་དགོས་ཡ་དང་། སོ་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 གི་འགན་འཁྱེར་དགོས་ཡ་དང་། ཨ་ནི་དེ་འདྲས་མ་གཏོགས་ཅིག་གཞུང་ཕྱོགས་ནས་དེ་འདྲས་ག་སྤྲད་ཀྱི་ཡོད་པ་ག་གོ་ཐོས་མ་བྱུང་ལ། ད་དེ་ནས་ཀུན་བཟང་བསྟན་འཛིན་ལགས། ད་ལྟ་ཁྱེད་རང་གོང་དེ་ད་ས་ཆ་ག་བ་ཡིན་ན་རྦད་དེ་ད་འགོར་སྨན་དང་ཆམ་པ་གི་ནད་དེ་འདྲ་སྨན་ཉོ་ཡ་མི་འདུག་ཟེར། དེ་འདྲ་ཁྱེད་རང་མི་གིས་ཟེར་གི་འདུག་ཟེར། ད་དངོས་གནས་རེད་ཤག། ད་རྒྱ་ནག་རྒྱལ་ཡོངས་ན་ང་ཚོ་མིག་གིས་མཐོང་བསྡད་ཤག། ད་བོད་ཀྱི་ནང་གི་དེ་ད་ང་ཚོ་མཐོང་གི་མ་རེད་དེ། རྒྱ་ནག་རྒྱལ་ཡོངས་ཀྱི་ད་པེ་ཅིང་དང་ཧྲང་ཧའེ་དུ་བ་ཅིག་ན་ད་སྨན་མི་འདུག་ཟེར། ད་རྒྱ་ནག་གི་ཁྲོམ་རའི་ནང་ན་སྨན་རྫུན་མ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར། ད་རྒྱ་གར་གྱི་དངོས་གནས་ཅིག་ཏོག་དབྱིབས་ནད་དུག་འགོག་བཅོས་ཀྱི་སྨན་དངོས་གནས་ཅིག་བཟོ་ཡ། སྨན་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། སྨན་དེ་རྒྱ་ནག་གི་རྦད་དེ་ཛ་དྲག་གི་ནང་འདྲེན་བྱེད་ཀྱི་ཡོད་རེད། ཨ་ནི་ད་ཡིན་ན་ད་དེ་མང་དྲགས་ཡིན་ནའི་ཨ་ནི་དེ་རག་གི་མི་འདུག། སྨན་རྫུན་མ་མང་པོ་ཅིག་སླེབས་ཀྱི་འདུག་ཟེར། དེ་འདྲ་རྦད་དེ་རྒྱ་ནག་གི་ནང་ན་ཡོངས་གྲགས་རེད། ད་ཅིག་བོད་ནང་ཁོངས་འདྲ་བོད་ཀྱི་ས་ཆ་དུ་བ་ཅིག་སྨན་རྫུན་མ་ཡོང་གི་ཡོད་པ་ད། དེ་ནི་དེ་འདྲ་གི་གནས་ཚུལ་གས་གོ་ཡ་འདུག་གས། ཨོ། ད་ལྟ། ད་དཔེ་བཞག་ན་ད་ད་ལྟ་ཁ་སང་སྔོན་མ་བོད་ནང་གི་ད་ལྟ་ཀན་སུའུ་གི་ས་ཆ་ནས་གནས་ཚུལ་དེ་བྱུང་ནོ་དེ་ལྟ་བུ་རེད། ད་སྨན་ཉོ་གི་སོང་རིས་ན་ནད་པ་ཚང་མ་ལ་ཁབ་རྒྱག་དགོས་ཡ་དེ། དེ་གི་ཁབ་གི་རིན་གོང་ཆེན་པོ་ལེན་གི་ཡོད་པ། དེ་ནས་ཡང་ཁབ་དེ་རྒྱག་པའི་སྐབས་སུ་དེའི་ཁབ་དེ་ཏོག་དབྱིབས་ན་ཚ་གི་ཅིག་སྨན་རེད་པས་ཟེར་ན་མ་རེད། ཕྱི་ལོགས་ནས་ད་ཕྱིའི་རྒྱལ་ཁབ་ནས་ནང་འདྲེན་ནས་ཁྱོད་གི་སྨན་རེད་ཟེར་གི་ཁོ་ཚོ་བཤད་ཡ་དེ་བཤད་གི། ཡིན་ན་ཡང་ད་དོན་ངོ་མ་སྨན་དེ་ཆི་ཡིན་འདི་ཡིན་ཁོ་རང་ཚོ་གསལ་བཤད་གང་ཡང་མེད་གི། རྩ་བའི་ཆ་ནས་ད་རོང་འབྲོག་མང་ཚོགས་ལ་མཚོན་པ་ཡིན་ན་ཡིག་རྨོངས་ཡིན་པའི་ཆ་ནས་སྨན་གི་ཅིག་མང་ཟིག་ཤེས་དགོས་ཚང་མ་རེད། རིག་ཐུབ་དགོས་ཚང་མ་རེད། ད་གི་ད་ད་ལྟ་གི་ཅིག་སྨན་ངོ་མ་ཟིག་དང་རྫུན་མ་ཟིག་བོད་ཁམས་ཡོངས་ལ་ཁྱབ་ཐུབ་གི་ཡོད་མེད་གི་སྒང་ནས་བལྟས་ཡོང་ན་ཧ་ལས་པ་དཀའ་ངལ་ཆེན་པོ་ཟིག་རེད། དམིགས་བསལ་གི་ད་ལྟ་གི་ཅིག་ཡིག་རྨོངས་གི་ས་ཆ་མང་པོ་ཟིག་ཡིན་ཙང་དེ་ལ་ཅིག་ད་སྨན་དངོས་གནས་ཟིག་ལག་འབྱོར་གི་ཡོད་མེད་དེ་ཧ་ལས་པ་དཀའ་ལས་ཁག་པོ་རེད་བསམ་གི་འདུག་ལ། དེ་ནི་རྒྱལ་མཚན་ཆོས་གྲགས་ད་ཅིག་རང་སྐྱོང་ལྗོངས་ར་དེ་ཁུལ་དེ་ཅིག་རྒྱ་གར་གི་སྨན་རྫུན་མ་ར་ཅིག་དེ་འདྲ་ཐོན་གི་ཡོད་པའི་དེ་འདྲ་གནས་ཚུལ་ག་རེ་ག་རེ་འདུག། ཅིག་གལ་སྲིད་ཅིག་ཐོན་གི་ཡོད་མེད་ད་གང་ཤེས། ད་ཅིག་སྨན་རྫུན་མ་ར་དེ་འདྲ་ཅིག་ཐོན་པ་ཡིན་ན་བོད་པ་ཚོ་ཅིག་ད་གཟབ་གཟབ་ར་ག་བ་ག་བ་ཅིག་བྱས་ན་ཡག་ག་ཡོད་ན། ཡ། ལའོ། ད་བོད་རང་སྐྱོང་ལྗོངས་ཀྱི་ཁུལ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ད་སྔོན་མ་རྒྱ་ནག་གཞུང་གིས་ནད་ཡམས་སྔོན་འགོག་གི་ཁབ་དེ་བརྒྱབ་པའི་སྐབས་ལ་ཡང་ད་ དེའི་སྐབས་ལ་ཡ་མང་ཚོགས་མང་པོ་ཅིག་གིས་རྒྱག་འདོད་མེད་པ་དང་ཨ་ནི་དེ་འདྲས་ཀྱི་མོས་མཐུན་མེད་པ། དེའི་ཐོག་ལ་ཡ་འདོད་པ་མེད་པའི་རྣམ་འགྱུར་སྟོན་མཁན་མང་པོ་བྱུང་ཡོད་རེད། རྗེས་སུ་ད་མི་ཚང་མ་ལོ་ཨ་ནི་ད་ཁབ་དེ་ངེས་པར་དུ་མ་བརྒྱབ་པ་ཡིན་ན་ཕར་ཚུར་འགྲིམ་འགྲུལ་བྱེད་ཡ་ཡིན་པ་ཡིན་ནའི་འདྲ། མ་འོངས་པ་ལ་ཡ་ད་ལས་དོན་དང་གང་ཅིའི་ཐོག་ལ་ཡ་ཨ་ནི་འགོག་རྐྱེན་འཕྲད་ཀྱི་རེད་བྱས་ནས་གཞུང་ཕྱོགས་ནས་དེ་འདྲའི་གསལ་བསྒྲགས་དང་ད་མི་ཅིག་ལྷ་ས་ཁུལ་ལ་ཆ་བཞག་པ་ཡིན་པ་ཡིན་ན་སྡེ་ཁུལ་སོ་སོ་སོ་ལ་ཡ་ཨ་ནི་ད་ནན་པོ་བྱས་ནས་ཁྱབ་བསྒྲགས་བཏང་ཡོད་རེད། ད་འདྲས་བྱས་ནས་ད་ཚང་མས་ད་ག་འདྲ་སྔོན་འགོག་ཁབ་དེ་ཕལ་ཆེ་བས་བརྒྱབ་རབས་ཅིག་རེད་ཤག་ཡིན་པ་ནས་དེའི་སྐབས་ལ་ཡ་ཨ་ནི་གནས་ཚུལ་ག་རེ་ཐོན་ཡོད་རེད་ཟེར་བ་ཡིན་ན། མང་པོ་ཅིག་གིས་ད་རྒྱ་ནག་ནས་བཟོས་པའི་ཁབ་དེ་ལ་ཡ་ཨ་ནི་ཅིག་ད་དེའི་སྐབས་ལ་སྤྱི་ཚོགས་ནང་ལ་ཡ་གནས་ཚུལ་མང་པོ་ཅིག་ཁྱབ་ཡོང་གི་ཡོད་དུས་ཙ་ནས་དེ་ལ་ཡིད་ཆེས་མེད་པ་དང་དེ་ལ་ཡ་ནུས་པ་མེད་པ་དེ་མ་འོངས་པ་ལ་ཡང་གཟུགས་པོ་ལ་ཡ་ཚུར་གནོད་སྐྱོན་ཡོང་གི་ཡོད་པས་འདི་འདྲས་ཀྱི་མང་ཚོགས་ངོས་ནས་དོགས་པ་རྣམ་རྟོག་གི་ཐོག་ནས་འདི་འདྲས་ཨ་ནི་གསུང་མཁན་མང་པོ་ཅིག་བྱུང་སོང་། ད་ནང་བཞིན་དེང་སང་ཆ་བཞག་པ་ཡིན་པ་ཡིན་ནའི་ད་ཁབ་བརྒྱབ་པ་ཡིན་པ་ཡིན་ནའི་ཁབ་དེ་ག་ནས་ཡིན་མིན་ད་ག་བ་བཟོ་སྐྲུན་ག་ནས་བྱས་ཡོད་མེད་འདི་འདྲའི་ཐོག་ལ་དམིགས་བསལ་གྱི་གསལ་ཁ་གང་ཡང་མི་འདུག་ག་ནས་ཡོང་གི་ཡོད་མེད་ག་རེ་ཡིན་མིན་ཞེ་དྲག་ཧ་གོ་གི་མི་འདུག་བྱས་ནས་གསུང་གི་འདུག་ད་ནང་བཞིན་ཕྱིའི་རྒྱལ་ཁབ་ཀྱི་ཁབ་ཡིན་ད་རྒྱ་ནག་ནས་བཟོས་པའི་ཁབ་ཡིན་མིན་ད་འདི་ཚོའི་ཐོག་ལ་ཡ་མང་ཚོགས་ངོས་ནས་ཞེ་དྲག་གསལ་པོ་མཁྱེན་གྱི་ཡོད་ས་མ་རེད་ཤག་ད་དེ་ནས་ཉེན་ཁ་ཆེ་ཤོས་ཅིག་འདི་རེད། ཀུན་བཟང་བསྟན་འཛིན་ལགས། ད་སྤྱི་ཟླ་11པའི་ཚེས་པ་22ནས་རྒྱ་ནག་གི་ལོ་གསར་རེད། ལོ་གསར་གྱི་རྗེས་ནས་ད་རྒྱ་ནག་གཞུང་གིས་ད་མི་ཁྲི་ཕྲག་མང་པོ་ད་བོད་ཀྱི་ས་ཆ་ག་ས་ག་ལྟ་སྐོར་ར་ཡོང་གི་རེད། དེ་ནས་ད་སྤྱི་ཟླ་6པའི་ཚེས་པ་7གྱི་ཉི་མ་གནས་ཚུལ་ཐོན་པ་ཡིན་ན་པོ་ཏཱ་ལ་ར་དེ་ཚོ་ཚང་མ་རྦད་དེ་སྒོ་ཕྱེ་གི་ཡིན་ཟེར་མཆོད་ཁང་ར་དེ་ཚོ་གསལ་བསྒྲགས་ཐོན་སོང་། ད་ཅིག་རྒྱ་ནག་གི་ལོ་གསར་རྗེས་ནས་ད་མི་ཁྲི་མང་པོ་ཨ་ནི་བོད་ཀྱི་ས་ཆ་ཁག་ད་ཡོང་ན། ད་ཅིག་བོད་ནང་ལོགས་ཀྱི་མི་དེ་ཚོ་ཅིག་བློ་འཚབ་ར་ཅིག་བྱེད་ཀྱི་འདུག་གས། ལགས་སོ། ད་དཔེར་ན་ཁ་སང་ཉི་མ་གང་ཚ་ད་བོད་ནང་གི་མཚོ་སྔོན་གི་ད་གཅན་ཚ་གི་ཕྱོགས་དུ་བ་ན་ཅིག་ལོ་སར་དགོང་ཚོགས་ཚོགས་ཡ་ལ་སོགས་པ་དེ་མོ་ཡེད་གི་འདུག་གི། དེ་ཡིན་ན་མྱི་ཧ་ལས་པ་མང་བོ་འཛོམས་མོད་གི། རྩ་བའི་ཆ་ནས་ད་ལྟ་ཏོག་དབྱིབས་ན་ཚ་གི་སྐབས་འདི་ལ་མྱི་འདི་མོ་མང་བ་ཟིག་འཛོམས་ཆོག་གི་ཡོད་མེད་ད་དེ་ལ་དཀའ་ངལ་འཕྲད། ཡིན་ན་ཡང་ད་རྒྱ་ནག་གཞུང་གི་ཅིག་སྟངས་འཛིན་ལ་སོགས་པ་གང་ཡང་མེད་ལས་ཚང་མ་སྒོ་ཕྱེ་བཞག་ནོ་སྟབས་ཀྱིས་མང་ཚོགས་ཚང་མ་གང་འདོད་ལ་མང་བོ་ཟིག་འཛོམས་དགོས་ཚར། དེ་ལ་བརྟེན་ནས་ན་ཚ་དེ་ལ་མང་བོ་ཟིག་ཁྱབ་དགོས་ཚར། ད་ད་ལྟ་གོང་ནས་རྒན་ལགས་ཀྱིས་གསུངས་པ་བཞིན་གྱི་ད་ལོ་སར་སྐབས་སུ་རྒྱ་རིགས་མང་པོ་ཟིག་བོད་ཁུལ་ལ་ཡོང་བ་ཡིན་ན་ད་ན་ཚ་གི་གནས་སྟངས་ཅིག་མང་བོ་ཟིག་ཛ་དྲག་ཏུ་འགྲོ་མི་སྲིད་པ་ཡང་མ་རེད་ལ། དེ་ནས་ད་ན་ཚ་འདི་བྱུང་ནས་ད་ཛ་དྲག་གི་སྐབས་འདི་ལ་མཚོན་པ་ཡིན་ན་གཙོ་བོ་གཅིག་སྨན་བཅོས་ཀྱི་མཐུན་རྐྱེན་ལ་སོགས་པ་དེ་མོ་གི་ཅིག་ཆ་རྐྱེན་འདྲ་འཛོམས་རྒྱུ་ན་ཧ་ལས་པ་ཡག་པོ་རེད་དྲན་གི་འདུག་ཡིན་ན་ད་དེ་མོ་འདྲ་ཡོད་ས་མ་རེད། ད་ཐ་ན་སྨན་ཟིག་ཉོ་དགོས་ན་ལ་དཀའ་ངལ་འཕྲད། འདིའི་སྐབས་འདི་ལ་ད་ད་ལྟ་གི་ཅིག་ལོ་སར་གི་སྐབས་སུ་འདི་མོ་འཁེལ་ཡོད་པ་དང་ད་འདིའི་སྐབས་སུ་མྱི་མང་པོ་འཛོམས་གི་ཡོད་པ། དེ་ནས་ཅིག་དེ་གི་ཡིན་པ་ཡིན་ན་ད་ཅིག་ན་ཚ་བྱུང་མཁན་ལ་ཇེ་མང་འགྲོ་གི་ཡོད་པ་ད། ད་ད་ལྟ་ལས་ཅིག་གནས་སྟངས་ཛ་དྲག་རུ་འགྲོ་ཡ་གི་ཉེན་ཁ་ད་ཧ་ལས་པ་ཡོད་ཀྱི་རེད། དམིགས་བསལ་གི་ལོ་སར་ཚར་བའི་རྗེས་ལ་རྒྱ་རིགས་མང་བོ་ཟིག་བོད་ཁུལ་ལ་ཡོང་བ་ཡིན་ན་ད་དེ་བས་ཀྱང་བོད་ཁུལ་གི་ས་ཆ་མང་བོ་ལ་ཡང་ད་ལྟ་གི་ན་ཚ་ནི་དཀའ་ངལ་མང་བོ་ཟིག་འཕྲད་གི་ཡོད་ཀྱི་རེད་ལ། དེ་ནས་རྒྱལ་མཚན་ཆོས་གྲགས་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་ཅིག་རྒྱ་ནག་གཞུང་གི་འགྲིམ་འགྲུལ་ར་དེ་འདྲ་ད་ལྷོད་ཡངས་བཏང་པ་ཡིན་ན་ད་ཅིག་པོ་ཏཱ་ལ་ད་ལྟ་དགེ་འདུན་པ་དེ་ཚོ་གི་དགོན་པ་སྒོ་བརྒྱབ་པས་ནི་མི་ཕྱི་ལོགས་ཕེབས་ཐུབ་ཀྱི་མི་འདུག་ཟེར་དུས་ཅིག་རྒྱ་ནག་གི་ལོ་སར་རྗེས་ནས་ནི་ད་མི་ཁྲི་མང་པོ་རྦད་དེ་ད་ལྷ་ས་ར་དུ་བ་མཇལ་གི་ཡོང་ད་ད་100%ད་གཏན་འཁེལ་བ་བཟོ་འདྲ་ཅིག་རེད། དེའི་སྐབས་དེ་ཅིག་ད་ག་རེ་ར་བོད་པ་ཚོ་ཅིག་ག་རེ་ར་ཅིག་བྱེད་རྩིས་ཡོད་མེད་དེ་སྐད་ཆ་ག་རེ་འདུག་བོད་པ་ཚོ་ད་དེའི་སྐབས་དེ་ཅིག་མི་མང་པོ་ཡོང་པ་ན་སེམས་ཁྲལ་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་ད། ལགས། ད་སྤྱིར་བཏང་ལོ་རྟག་པར་རེ་བཞིན་ད་རྒྱ་ནག་གི་དུས་ཆེན་ཁག་དང་ད་ནི་ཞེས་ལོ་གསར་གྱི་སྔ་ནུབ་ག་རེ་ཡིན་པ་ཡིན་ནའི་རྒྱ་ནག་ནས་བོད་ལ་ཡ་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་ས་ཁུལ་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་ཨ་ནི་ཉིན་རེ་ཉིན་རེ་སྟོང་ཕྲག་མང་པོ་འབྱོར་ཡོང་གི་ཡོད་རེད། ད་ད་ལོ་ནད་ཡམས་ཀྱི་ད་དུས་ཚོད་དེ་འདྲས་ཅིག་སྐབས་ལ་ཡིན་པ་ཡིན་ནའི་ད་རྒྱ་ནག་ནས་ད་རེས་ཁ་སང་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་འབོར་ཆེན་འབྱོར་གྱི་འདུག་ཟེར་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གི་ལོ་གསར་དེ་ཕྱི་ཟླ་དང་པོའི་ཚེས་22ཉིན་ཀ་འཁེལ་གྱི་ཡོད་རེད་པ། 22ནས་གཅིག་ལ་འཁེལ་གྱི་ཡོད་རེད་པ། ཡིན་པ་ཡིན་ན་ལོ་གསར་གོང་ནས་ལ་ཡ་ཅིག་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་པ་ཨ་ནི་ལྷ་ས་ཁུལ་ལ་ཡ་མང་པོ་ཡོང་གི་འདུག་ཟེར་གྱི་འདུག་ད་ཡིན་པ་ཡིན་ན་འདི་ཚོ་ལྷ་ས་ལ་ཚུར་འཛུལ་བའི་སྐབས་ལ་ཡ་ཆ་རྐྱེན་རབ་ཅིག་བཞག་ཤག་དེ་གཙོ་བོ་ག་རེ་ཟེར་བ་ཡིན་པ་ནི་ཆུ་ཚོད་72ཀྱི་ནང་ཚུད་ལ་ཡ་ད་ནད་ཡམས་ཡོད་མེད་ཀྱི་བརྟག་དཔྱད་བྱས་པའི་གྲུབ་འབྲས་ཀྱི་སྙན་ཞུ་དེ་ཨ་ནི་བཏོན་པ་ཡིན་ན་སྟོན་རྒྱུ་ཡོད་པ་ཡིན་ན། ལྷ་ས་ཉེ་ཁུལ་གྱི་ས་ཁུལ་ག་པར་ཕྱིན་པ་ཡིན་ནའི་ཨ་ནི་འགྲོ་སྐྱོད་ལ་བཀག་སྡོམ་མི་འདུག་ཟེར་གྱི་འདུག་ད་བོད་མི་ཚོ་གིས་ཁོ་རང་ཚོས་གསུང་ཡ་ལ་ཡ་ད་ཆུ་ཚོད་72ཀྱི་ སྙིང་གི་ཨ་ནི་བརྟག་དཔྱད་དེ་ལ་ཡ་ཨ་ནི་ཁོང་ཚོ་ཅིག་ག་ཚོད་པའི་ཡིད་ཆེས་དང་ཨ་ནི་ནད་ཡམས་མ་ཁྱབ་པའི་ཨ་ནི་གདེང་ཚོད་གང་ཡོང་ཤེས་ཀྱི་མ་རེད། གང་ཡིན་ཟེར་ན་ཆུ་ཚོད་བརྟག་དཔྱད་བྱས་པའི་ཆུ་ཚོད་རྗེས་ཀྱི་རྗེས་ལ་ཡང་མི་དེ་ལ་ཡང་ནད་ཡམས་འགོས་སྲིད་པ་རེད། དེ་འདྲ་སོང་ཙང་རྒྱ་ནག་ནས་ཉིན་རེ་བཞིན་དུ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་མང་པོ་ཡོང་པ་ཡིན་ན་ནད་ཡམས་ཁྱབ་རྒྱུ་ཨ་ནི་ཅིག་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་དེ་གཏན་འཁེལ་རེད་ཤག་དེའི་ཐོག་ནས་བོད་པ་ཚོས་ཨ་ནི་ཅིག་སེམས་འཚབ་དེ་ཆེན་པོ་ཞིག་རག་གནང་གི་འདུག་ད་དེ་ཀུན་གསལ་བསྟན་འཛིན་ལགས། ད་རྒྱ་ནག་གི་གྲོང་གསེབ་ཁག་ན་ཅིག་རྒན་རྒོན་ད་ལྟ་རྟོག་མེད་མཁན་དེ་ཚོ་ཅིག་གཞུང་གི་སྨན་འདྲ་དེ་འདྲ་མ་རག་དུས་ད། གྲོང་གསེབ་སོ་སོ་གི་བེད་དུ་ད་མི་མང་གི་དང་བླངས་བྱས་ནས་ངོ་རྒོལ་ཞལ་འདེབས་དེ་ཨ་ནི་མི་དེ་ཚོ་ད་རྒན་རྒོན་དེ་ཚོ་སྨན་རོགས་རམ་བྱེད་ཡ་དེ་འདྲ་ཡོང་གི་འདུག་ཅིག་བོད་ནང་ཁོངས་ན་དེ་འདྲ་གི་དྲ་ལམ་ན་ཅིག་སྒེར་གི་དེ་འདྲ་ལས་འགུལ་སྤེལ་གི་ཡོད་པ་དེ་འདྲ་གི་གོ་རྒྱུ་འདུག་གས། ལགས་སོ་ལགས་སོ། ད་ལྟ་ཉེ་བའི་ཆར་ད་བོད་ནང་གི་མཚོ་སྔོན་ཞིང་ད་ཡང་ཡུལ་ཤུལ་གི་ཕྱོགས་ཨ་ཟིག་གི་ངོས་ནས། ད་བོད་སྨན་དེ་གི་ལས་ད་ལས་ཁྱེར་འོང་། བོད་སྨན་དེ་ཚང་མ་ས་གནས་ཀྱི་རྒྱ་ཆེའི་མང་ཚོགས་ལ་རིན་མེད་ལ་སྤྲད་ལས་ད་ལས། སྤྱི་ཡོངས་ཀྱི་བརྡ་ཁྱབ་སྤེལ་ལས་ད་ལས་མང་ཚོགས་ཚང་མ་ལེན་གི་ཤོག་ཟེར་ད་ལས་དེ་གི་བོད་སྨན་དེ་དེ་གི་རིན་མེད་ལ་སྤྲད་གི་ཡོད་ཟེར་ད་ལས་དེ་གི་བརྡ་ཁྱབ་སྤེལ་གི་ཡོད་ད། ད་དཔེ་དེ་བཞིན་དུ་ཅིག་ད་མང་ཚོགས་སྒེར་སོ་སོ་ད་ཅིག་དཔལ་འབྱོར་གྱི་ཆ་རྐྱེན་འཛོམས་མཁན་ཡིན་ན་མྱི་ལྷག་བསམ་ཅན་དེ་མོ་རེ་ཟུང་གི་ངོས་ནས། ད་ད་རེས་ཀྱི་ཅིག་དཀའ་ངལ་ཅན་གྱི་སྐབས་འདི་ལ་ཡང་ཅིག་མཐུན་རྐྱེན་རོགས་རམ་ཟེར་ད་ལས་ཅིག་ཞལ་འདེབས་རྒྱག་ཡ་ལ་སོགས་པ་ཅིག་དེ་མོ་ཡེད་གི་ཡོད་ས་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཅིག་སྤྱི་ཚོགས་དྲ་ལམ་ཁག་ན་རེ་རེ་གཉིས་རེ་ཞིག་མཐོང་ཡ་འདུག་དེ་མ་གཏོགས་སུ་གྱུར་བ་ནི་གཞན་པ་མང་གཞན་པ་ཅང་དམིགས་བསལ་གྱི་ད་རེས་ཀྱི་འདི་ལ་ཅིག་དེ་འདྲ་གི་ཅིག་མཐུན་རྐྱེན་རོགས་རམ་གནང་གི་ཡོད་པ་ཟིག་ཁྱོན་ནས་གོ་ཡ་མི་འདུག་ལ། ད་དེ་ནས་རྒྱ་ནག་གཞུང་གིས་ད་ཕྱི་ལོགས་བ་རྦད་དེ་འགྲུལ་བ་མང་པོ་ཅིག་ཐོན་གི་འདུག་ཐའི་ལེན་ད་དུ་བ་རྦད་དེ་ཁྱུ་ཁྱུ་བྱས་ཡོང་གི་འདུག་བལ་ཡུལ་ཡོང་གི་འདུག་རྒྱ་ནག་གི་འགྲུལ་བ། ད་ན་ནིང་ནས་དེ་ད་རྒྱ་མི་གི་ན་ཚ་དེ་ཡོང་བ་ནས་བཟུང་སྟེ་དེ་མོ་མང་བ་ཟིག་མེད་གི་མཚམས་ཆད་ད། ཡིན་ནའང་ད་ཁ་རྩང་དེ་རིང་གི་གནས་སྐབས་འདི་མཚོན་ན་རྒྱ་མི་ཆ་རེ་རྡོག་རེ་ཟིག་འདི་ཆོར་གི་ཡིན་ལ་སོགས་པ་འདི་ན་ཡོང་གི་ནོ་དངོས་སུ་རིག་ད། དེ་ལ་གྲངས་ཀ་ད་ཧ་ཅང་ཉུང་ཉུང་རེད། ད་ངོ་མ་2016་གི་སྐབས་དེ་ཚོ་མཚོན་པ་ཡིན་ན་ཉི་མ་རེ་རེ་བཞིན་ད་རྒྱ་མི་ཕལ་ཆེར་བརྒྱ་ཕྲག་ཆ་རེ་ཟེར་ན་མི་ཆོག་རྒྱུ་ནི་མ་རེད། ད་ཡུལ་སྐོར་སྤྲོ་འཆམ་པ་དེ་མོ་ཧ་ལས་པ་མང་བོ་ཡོང་གི་ཡོད་ད་ས་ཆ་འདི་ཚོ། ཡིན་ནའང་ད་ལྟ་ན་ཚ་འདི་བྱུང་བའི་རྗེས་ནས་བཟུང་སྟེ་ད་ཇེ་ཉུང་ཇེ་ཉུང་བ་སོང་དེ་ལས་ཧ་ལས་པ་ཡོད་ནི་མ་རེད། ད་ཉུང་རུ་སོང་ནས་ད་དམིགས་བསལ་གྱི་ད་འདི་ཅིག་ཁྲིམས་གཏོད་བཀག་རྒྱ་གི་སྐབས་སུ་རྩ་བ་ཉིད་ནས་ཡོད་ནི་མ་རེད། ད་ད་ལྟ་གི་གནས་སྐབས་མཚོན་ན་ཅིག་མཚམས་མཚམས་རེ་འདི་རིགས་འདི་ན་ཅིག་ད་ཡུལ་སྐོར་བ་ཟེར་ན་འདྲ་ཟེར་ན་ཅིག་གནས་མཇལ་བ་ཟེར་ན་འདྲ་དེ་མོ་རྒྱ་མི་ཆ་རེ་རྡོག་རེ་འགྲོ་གི་ནི་རིག་རྒྱུ་མཐོང་རྒྱུ་ཡོད་གི། ཡིན་ནའང་དེ་མོ་ཧ་ལས་པ་གྲངས་ཀ་མང་པོ་མ་རེད་ལ། ད་དེ་ནས་མཐའ་མ་དེ་རྒྱལ་མཚན་ཆོས་གྲགས་ལགས། ད་བོད་པ་ཚང་མས་དེ་ཆམ་ནད་སྡུག་ཅག་ཆམ་ནད་སྡུག་ཅག་ཟེར་ཏོག་དབྱིབས་ནད་དུག་དེ་དེ་འགྱུར་གི་འདུག་བ། ད་འདི་ཆམ་ནད་ངོས་འཛིན་ཅིག་བྱས་པ་ན་ན་ཚ་དེ་ད་ཉེན་ཁ་དེ་ངོས་མ་ཟིན་པས་ནི་དཀའ་ངལ་ཆེན་པོ་ཅིག་ད་བོད་ནང་ལོགས་འཕྲད་གི་མ་རེད། ད་འདི་ངོས་འཛིན་བྱེད་ཡ་དེ་དེ་ཅིག་ཆམ་ནད་ངོས་འཛིན་བྱས་ན་ད་དཔེ་ཉེན་ཁ་མ་རེད་བ། ལགས་འོང་། ད་བོད་པ་ཚོ་ལ་ཆ་བཞག་པ་ཡིན་པ་ཡིན་ན་དེའི་སྔོན་ལ་ཡང་ད་རྒྱ་ནག་ནས་ནད་ཡམས་དེ་ཁྱབ་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་མང་པོ་ཅིག་གིས་དེ་ཆབ་སྲིད་ཀྱི་ད་ལག་ཆ་ཞིག་མ་གཏོགས་ནད་ཡམས་རང་ཡིན་པ་ཡི་གི་ཞིབ་འཇུག་མང་པོ་ཅིག་གིས་ངོས་འཛིན་གནང་གི་མི་འདུག་ལ། ཨ་ནི་ལྷག་པར་དུ་ད་ད་ལྟ་གློ་བུར་དུ་ཡང་ཅིག་ནད་ཡམས་མ་རེད་ཆམ་ནད་རེད་ཟེར་དུས་ལ་ནས་ད་ཡང་བོད་པ་ཚོ་བས་བློ་ཡུལ་ལ་མ་ཤོང་བའི་རུ་ཅིག་དེ་འདྲས་ཀྱི་ཨ་ནི་བཀའ་མོལ་གསུང་མཁན་མང་པོ་འདུག་ལགས་སོ། ད་ཡིན་པ་ཡིན་ནའི་གཞུང་ཕྱོགས་ནས་ད་ནད་ཡམས་དང་འབྲེལ་བའི་གནས་ཚུལ་སྤེལ་ཡ་ལ་སོགས་པ་སྨན་བཅོས་མཐུན་རྐྱེན་སོགས་པ་ཚང་མ། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱས་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་དང་ཀུན་བཟང་བསྟན་འཛིན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།